ཨོ་བསྟན་ཀུན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནི་ད་དེ་རིང་ང་ཅག་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ན། ད་དེ་རིང་ང་རང་ཚོ་གྲོགས་པོ་གསུམ་ནམ་རྒྱུན་མང་ཆེ་ད་ཧ་གོ་ཡོད་རེད། ཆུ་བཟང་རྡོ་རྗེ་ཚེ་རིང་ཁོང་ཚང་མ་སྐད་བཏང་ཡོད་ར། དེའི་རི་ཛན་ག་ཅི་ཡིན་ལབ་ན་ད་དེ་རིང་ང་རང་ཧ་ལོར་དེ་རིང་ལ་དེ་སོ་རི། ཁ་སང་འདི་སྔོན་དེ་ཁ་པར་གསར་པ་ཉོས། ཨའི་ཕོན་17་པྲོ། འོ་འདི་ད་པར་ཊི་ཆུང་ཆུང་ཞིག་ཁོང་ཚོ་ལ་སྤྲད་དགོས་ལ་ཡིན་པ། ད་པར་ཊི་ལབ་ན་ཁ་ལག་འདྲ་ཞིག་བཏང་ཡིན་ར་དེ་རིང་། ད་ཉིན་མོ་རྒྱབ་ཆུ་ཚོད་དང་པོ་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་བྱས་ར། འདི་ཟ་ག་ནས་ཅན་སྟེ་འོང་ར་ད་ལྟ་ལ་མོ་བ་ཆེ་མཉམ་དུ་སུ་ལབ་ན། ང་རང་ཨ་མ་དང་ཨ་ཅག་ཡང་ཡོད་རེད། ཨ་ཅག་མི་དེ་སྔོན་ལ་ཡ་ལ་དེ་ཞིག་ང་ཚོ་གྲོགས་པོ་གསུམ་ག་དུས་ཡིན་ན་མཉམ་དུ་འགྲོ་རེད། འཆམ་པོ་དཔེ་འདུག་ལབ་ནི་མོ་རང་པའི་དགའ་བོ་བྱེད་འདུག་ར། འདི་བྱས་ཙང་མོ་རང་པའི་ཁ་ལག་ཁོང་ཚོ་གསུམ་ལ་དམིགས་བསལ་གྱི་ད་ཁ་ལག་སྐད་བཏང་ཡིན་ལ་ཟེར་ར་ཉི་མ་གཅིག་འོ་འདི་ད་དེ་རིང་གི་ཅིག་ཉིན་མོ་འདི་ཆགས་ཡི་འདུག་མཉམ་དུ་ཁ་པར་གསར་པ་པའི་ད་པར་ཊི་ལབ་ནི་མི་འདུག་ད་ག་རང་རེད་ཤག་ར། ལགས་སོ། ནི་འདི་བྱས་ནི་ཡར་ལི་ར་ནི་ཁྱེད་རྣམ་པ་དེ་རིང་ཅིག་ང་ཚོ་གྲོགས་པོ་ཚང་མ་ད་རུག་རུག་བྱས་ནི་ཁ་ལག་ཟ་ནི་སྐད་ཆ་བཤད་འདི་ཞིག་ར། འདི་ཚོ་ཁྱེད་རྣམ་པ་ལ་དེ་རིང་ཅིག་ཚང་མ་ལ་དེ་རིང་གི་ཅིག་ཝི་ལོག་དེ་ཚང་མ་ལ་སྤྲོ་བོ་བྱུང་བ་ལ་རེ་བ་ཡོད། ལགས་སོ། ཨོ་ཁེ་གའི་སི། ད་ང་ཚོ་ཨ་མ་ང་ཚོ་གསུམ་ད་ལྟ་ཡར་འགྲོ་དུས་ར། ཨ་ནི་ད་ལྟ་ཟ་ཁང་དེའི་མིང་ག་རེ་ལབ་ན་ད་ཅི་ལབ་མེད་ར། ད་ད་ལྟ་ལ་ཞྭ་གོ་ཟ་ཁང་སྐལ་བཟང་ཟ་ཁང་ལ། འོ་འདི་ནམ་རྒྱུན་ཁ་ལག་ཡག་པོ་རེད་ཡོ། འདི་བྱས་ཙང་ང་ཚོ་ཁ་ལག་ཟ་ག་འགྲོ་ཡིན། རྒྱབ་ད་ལྟ་བིའུ་ལ་ད་ཆོས་གླིང་དགོན་པ་མཆོད་རྟེན་བྱས་ནི་ཕར་ཕྱོགས་དེ་ལ་ད་ལྟ་འདི་ཨར་ཧའུ་སི་ལབ་ཡོད་ད། ཉི་མ་ཆོས་གླིང་དགོན་པ་ཞིག་དུས་ཚོད་གཅིག་དེའི་མགྲོན་ཁང་འགྲོ་རེད། ད་ད་ལྟའི་ཆ་ནས་རྒྱ་གར་དུ་ཟིན་བསྡད་ཤག་ར། འདི་ལ་བའི་ཊུ་རི་སི་སི་པོཊ་འགྲོ་ལི་འདུག་ཡ་ཡིན། ད་ང་ཚོ་ད་ལྟ་ཡར་འགྲོ་ཡ་ཡིན། ཨ་མ་ང་ཚོ་གསུམ་གོམ་པ་གཉིས་འགྲོ་དུས་ང་ཚོ་རོགས་པ་གསུམ་པས་ད་ད་ཅི་སྐད་བཏང་ཟེར་ར། ང་ཚོ་སྔོན་ལ་ཁ་ཅིག་འགྲོ་ཡིན་ན་ད་ལྟ་ལས་ཀ་ཏིས་བྱེད་འདུག་འདི་བྱས་ཙང་སྔོན་ལ་འགྲོ་ཤེས་ར། ཨ་ནི་ཁོ་ཚོ་རྒྱབ་རྒྱབ་ལི་རེད་ཅིན། འདི་ཚོ་ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སོ། ཨོ་ཡེ་གའི་སི། ད་ལྟ་ང་ཚོ་ཁ་ལག་ཟ་ས་དེ་སླེབས་ཚར་ར། ང་ཚོ་རོགས་པ་ཚང་མ་སླེབས་ཚར་ཤག་ཨ་ནི་ཟ་ཁང་འདི་ལ་འདི་ལྟ་མ་རེད། འདི་ང་ཚོ་རོགས་པ་གཅིག་རེད། ཨ་ནི་ཟ་ཁང་འདི་ན་ཡོད་རེད་དེ། ཟ་ཁང་མིང་སྐལ་བཟང་ཟ་ཁང་། འདི་ལ་དེ་ཁོ་ཚོ་ཟ་ཁང་སོ་ཕ་ས་གསུམ་སི་ཏོ་དེ་ལ་བི་དེ་ཆུ་རེད། ཨ་ནི་དེ་ལ་དེ་ཆུ་རེད། ནང་ལོགས་བི་དེ་ཟེར་ཡོད། ཁང་པ་ཡག་པོ་ཞིག་སྟེ་འོ་ཁྱེད་རྣམ་པ་བསྡད་ས་དུ་ཟེར་ཡོད། ད་ནི་ནང་ལོགས་པ་རའི་ཝེ་ཊི་བསྡད་ས་དེར། འདི་ནང་ལ་ཁོ་ཚོ་ཐབ་ཚང་ཕྱིར། མ་ཐོན་ས་ཨེག་ཛིཊ་འདི་མ་ཐོན་ན་འགྲོ་བར་ཕར་ཕྱིན་ཐོན་ན་འགྲོ་བར་ཡོད་དེ། ཉི་མ་དེ་ལ་བསྡད་ས་མང་པོ་རེད། ད་ཁོ་ཚོ་ནང་ལོགས་ཤིབ་བྱེད་ཕྱིར་ལ་ས་བ་སུ་ཞིག་འདི་ཕྱིན་ནང་ལོགས་འདི་རང་སྟེང་ར་ཚང་མ། ཨབ་ན་བྷའི་ཚང་མ་དེ་དེ་ཤི། མ་ཏ་ཇི་དེ་ད་དེ་དེ་ཇི། ཨབ་ན། ཨོ་ཡེ་གའི་སི། ད་ང་ཚོ་ཟ་ཁང་ནང་སླེབས་ཚར་ར། ང་ཚོ་རོགས་པ་ཚང་མ་སླེབས་སོང་། ཨ་ནི་དེ་རིང་ག་ལ་བར་ད་ཨའི་ཕོན་ག་ཅི་ཁ་པར་གསར་པ་ལ་བར་འོང་དེ། ད་པར་ཊི་ཆུང་ཆུང་ཞིག་སྤྲད་པ་ལ་ཡིན་པ། ཧ་སི་ནས་རོགས་པ་དེ་ཚོ་ཚང་མ་དེ་སླེབས་སོང་། མཉམ་དུ་ང་རང་ཨ་ཅག་དང་ཨ་མ་ལགས་དེ་ཡོད་ར། སྦྱིན་བདག་དངོས་གནས་ད་འདིར་ད་ཨ་མ་དང་ཨ་ཅག་ཁོ་གཉིས་ར། ད་ང་རང་འདི་ཕོན་དང་ད་སྦྱིན་བདག་རུ་གཞི་ནས་ཆ་བོར་ལས་ཡ་ཡིན་ན་ཁོ་ཚོ་ཚང་མ་ད་ངའི་ཕོན་གསར་པ་ལ་ཁར་ལས་དེ་ལྟ་བ་ར་སྐད་ཆ་དྲི་གོ་ཡ། མའིག་མི་གསར་པ་རེད་ད། མའིག་གསར་པ། ཡ་ནི། ད་ཁ་ལ་ཡ་ལོ་གེ། ངས་ག་རེ་ལབ་ཡ་ཟེར་ན་ད་ཀུན་མཁྱེན་ལ་སྤྲད། ཀུན་མཁྱེན་ལ་དེ་ཕོན་སྤྲད་ཚར་བ་ར་ལ་ཨའི་ཕོན་17་རེད་ར། ཨའི་ཕོན་ད་ང་ཏིས་གོ། ཨའི་ཕོན་17་ར་ད། ཉོ་ཡ་ར་ཨ་ཅག་གིས་ཉོ་ད་ང་དཔེ་དགའ་སོང་ངོ་ནས། ག་རེ་ཟེར་ན་ཁོ་མོ་བའི་ཕོན་དེ་བེ་ཊི་རི་ཡག་པོ་བསྡད་ཀྱི་མི་འདུག་ནི་དེ་བྱས་དེ་ག་སོ་བི་ཌི་ཡོ་ཞེ་དྲག་ད་ཕོན་རྙིང་པ་ར་དེ་བྱས་ནས་ཡག་པོ་སླེབས་མི་འདུག་ངས་ཁོ་ལ་ཁ་སང་སྔོན་མ་ནས་ལབ་བསྡད་ཡོད་ར། ཁྱེད་རང་ཨ་ཅག་ལ་ཟེར་ན་ཨའི་ཕོན་ཅིག་ཉོ་རོགས་བྱེད་ལབ། དངོས་གནས་ཁོ་རང་འདི་ཡག་ས་རེད་མ་གཞི་ཁྱེད་རང་གང་བྱུང་མང་བྱུང་འདྲ་མ་འདྲ་ཉོ་དགོས་ཅིག་ལབ་མ་བསྡད། ཁྱེད་རང་བི་ཌི་ཡོ་བཟོ་མཁན་ར་ནི་ཕོན་ཅིག་ཉོ་ན་ཡག་པོ་ཡོད་ས་རེད་བསམ། ངས་ཁོ་ལ་ལབ་བསྡད་ཡིན་པ། ཏག་ཏག་ཁོ་རང་ཉོ་ས་ནི་དཔེ་དགའ་སོང་དངོས་གནས་ཁོ་རང་། ནི་ད་བི་ཌི་ཡོ་ཡག་རེ་ཡག་ཚེ་གང་མང་མང་བཟོ་དགོས་རེད་ད། དེ་ཨ་ཅག་གིས་ཉོ་ཚར་ར་ད། ཉོ་ཚར་དེ་གོ་ས་དེ་གི་ད་ལས་ཀ་ལས་དགོས་རེད་ད་ཡང་། འདི་ལས་ཀ་མ་ལས་ན་ཨ་ཅག་གིས་ཁྱོད་ལག་པ་སྤྲད་ཚར་དེ་གོ་ས་ནི་འདི་རྒྱུ་དེ་ཡོད་མེད་གཅིག་པ་ར། ཨོ་ཁེ་ཡ་ཡ་ཨིན་དེ། ཨོ་ཁེ་བཀྲ་ཤིས་བདེ་ལེགས། བསྟན་ཀུན་ཝི་ལོག་ལ་ཡ་ནི་ཁོ་རང་ལ་ནི་ག་རེ་ད་ལྟ་ཕོན་གསར་པ་དེ་རག་པ་ལ་ཀོང་གུ་ཅུ་ལེ་ཤན་ལབ་ཡ་ར། ཨ་ནི་མཉམ་དུ་ཁོ་རང་འགྲོ་ནང་འདི་ངེད་ལ་ཕོན་ག་ཚོད་རེད། 7། 11་ར། 11་ལོ་མང་པོ་དཔེ་ཡུས་བྱས་ར། ཨ་ནི་དེ་འདྲ་སོང་ཙང་ད་འདི་ཕོན་དེ་ཨབ་གྲེཌ་བྱས་ར་ཡག་པོ་དཔེ་རེད་ར། འདི་ག་ལ་ཁོ་རང་གི་ཨ་ཅག་གི་འདི་གིཕ་ཡག་པོ་སྤྲད་འདུག་ར། སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཁོ་རང་ནི་རྗེས་ལ་ཝི་ལོག་བཟོ་འདུག་ག་དཔེ་བདེ་བོ་ཡོད་ས་ར། འདི་ག་ལ་མཉམ་དུ་འདི་ག་ལ་ཆུང་ཆུང་ཉོ་ད་འདི་ཡ་མ་བྱེད་དུ་བདེ་བོ་ཡོད་ས་རེད་ཡ། མཉམ་དུ་འདི་ག་ལ་ཀེམ་ར་ཡ་ཡག་པོ་ཡོད་རེད་ཡ། ཨ་ནི་དེ་འདྲ་སོང་ཙང་མུ་མཐུད་ནས་བི་ཌི་ཡོ་ཡག་པོ་བཟོ་རོགས་བྱེད་ལབ་ཡ་ར། ཨ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་གནང་ལབ་ཁྱེད་རང་ཡ། འོ་འདི་ལབ་ཡ་ནི་ཐུགས་རྗེ་གནང་ལབ་ཡ་ར། ད་ལྟ་ང་ཚོ་ཁ་ལག་ཟ་ཡ་ལ་སྐད་བཏང་བ་ལ་ཡ། ཨ་ཅག་དང་ཁྱེད་ཚོ་ཡིན་ཅག་ཨ་མ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨོ་ཁེ། ཡ། ཆ་ཚང་མོང་ཏེ་བར། ད་ང་ཚང་མ་བ་རི་བ་རི་ལབ་ར། མའི་ཁ་ཡིར་འདིར་འདིར། འདིར་ར། འདིར་ཤི་ཏེ། ཨ་ནི་དང་པོ་ཉིད་ལ་welcome back to ཏན་ཁུན་vlog། ཨ་ནི་ང་ཚང་མ་ད་ཡང་ཏན་ཁུན་གྱི་སྙིང་སྡུག་ནང་སླེབས་པ་ལ་གོ་སྐབས་དཔེ་མི་སྲིད་ཡག་པོ་ར། གོ་སྐབས་བཟང་པོ། ད་ཨ་ནི་དང་པོ་ཉིད་thank you so much for inviting ང་ཚང་མ་ལ་ར། ཨ་ནི་ང་ཡང་དཔེ་མི་སྲིད་དགའ་སོང་ར། དང་པོ་iPhone་17ཁོ་རང་གི་ཉོ་བ། ཁ་ལ་ནི་སྔོན་མ་ཁོ་རང་གི་iPhone འདི་11ར། ཨ་ནི་ང་ཚོ་བི་ཌིའོ་བཟོ་དུས་ཙམ་པ་ཁོ་དེ་སི་ཊོག་འོད་དཔེ་མགྱོགས་པོ་རྫོགས་ཀྱི་རེད། བི་ཌིའོ་ཡ་མཚམས་མཚམས་ཕུལ་ཚར་རུ་ད་སོ། ཨ་ནི་ང་ཚོ་རྒྱག་རོགས་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཕར་ཡ་མ་པཱས་འདྲ་བོ་བལྟས་སྡོད་ཀྱི་ཡོད། ད་དེ་17ཡོད་དུས་ཙམ་པ་ད་དེ་ཁོ་GBཆེ་ཉོས་ཡོད་ལ། ད་ཁོ་རང་ལ་དཔེ་མི་སྲིད་ལས་སླ་བོ་ཆགས་ཡོད་རེད། ཨ་ནི་ང་ཚོའི་ནས་དཔེ་མི་སྲིད་སྐྱིད་པོ་འདུག་ར། ང་ཚོའི་སི་ཊོག་ཉུང་བ་འགྲོ་ལས་ཡ། ཨ་ནི་འདི་འདྲ་བོ་རེད། So thanks for sister and mother. ཁོ་རང་ཚོ་གཉིས་ཆ་རུབ་བརྒྱབ་ནས་དེ་ཉོ་རྒྱུར་བྱེད་ར། ཁོ་ཚོ་གཉིས་ཀྱིས། ཨ་ནི་གཙོ་བོ་དེ་ག་རེ་ཡག་པོ་འདུག་དེ་ཡག་པོ་དེ་ག་ལ་བོ་རེད། དེ་ཀ་ལར་དཔེ་ཡག་པོ་འདུག་ཀ་ལར་དང་སའི་ཛི་ཡག་པོ་འདུག་ང་ཚོ་ད་འདི་རེད། 15རེད། སའི་ཛི་ཆེན་པོ་འདུག་ཡ། འདུག་ཁོ་ཚོ་ཁོ་སའི་ཛི་དཔེ་ཡག་པོ་འདུག་ཨེ་ཀམ་ཞིག་འདུག་ཨོ་ཕོ་བ་པུ་རོ་ར། དཔེ་ཡག་དཔེ་མི་སྲིད་ཡག་པོ་འདུག་ཅུན་ཅུན་བྱས་བི་ལོག་གིང་བྱས་ལ་དཔེ་ཡག་པོ་འདུག་ཨ་ནི་ཁོ་རང་ཡིན་ན་བི་ལོག་བྱས་ཡོད་དགའ་བོ་རེད། ཨ་ནི་དབྱིངས་ཡོད་རེད། ཨ་ནི་རང་ཚོ་ཁྱེད་རྣམ་པ་ཚོ་ཚང་མ་སཔོར་ཊི་བྱེད་རོགས་གྱིས། ཨ་ནི་ཕྱོགས་ཆུང་གནང་རོགས་གནང་མ་རེད། མའིག་དཔེ་གསར་པ་རེད། མའིག་དཔེ་ནི། མའིག་ཡག་པོ་རེད། མའིག་ཡང་གསར་པ་གསར་རྐྱང་། མའིག་DJརོ། མའིག་ལབ་ར། མེག་ལབ་ར། རྒྱ་གར་ཚོ་ག་རེ་གི་འདྲ་བོ་འདི་ཡག་པོ་འདུག་འདི་ཡག་པོ་འདུག་ཧོ་ལི་ལེན་ཌི། སྙིང་རྗེ་མོ་འདུག་སྐད་གཙང་མ་དཔེ་ལེགས། སོ་ད་དེ་རིང་ལྟ་བ་ར་དང་ཚོ་ད་མུག་བང་ཆུང་ཆུང་བྱས་རེད། ཨ་ནི་ཁ་ལག་ཟ་ས་དེ་ད་ང་ཚོ་བརྗོད་ན་བི་རིགས་སྐད་ར་ཆེ་ཤོས་ད། ཁོ་ཅི་གྲོགས་མོ་ཅི་ཁོ་ཅི་གྲོགས་མོ་ཅི་ཟ་ངར། ཨོ། ད་གྲོགས་མོ་ལ་བར་ཁ་ལ་བར་ད་ལ་ཡ་ཅི། ད་དེ་ཀ་ལར་བཏང་ཡ་ལ་སོང་ཚོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་དེ་ལས་ན་ཡག་པོ་འདུག་ཨ་ནི་དེ་ལ་ཁ་ལག་ཡག་པོ་རེད། ཨ་ནི་སི་པེ་སི་ཡག་པོ་རེད། འདི་ང་ཚོ་ད་བུག་བྱེད་ས་རེད་ད། ཨ་ནི་གཞན་པ་ཁང་དེར་ད་ང་ཚོ་དེ་ལ་གཅིག་བྱས། ཨ་ནི་ཕ་ཚོ་ལ་རུམ་གཉིས་གསུམ་བཟོས། ཨོ་ཁེ། ད་ཅིན་ཁ་ལ་རན་བསྟན་འོ་ར། ཁ་ལ་ང་ཚོ་ལྔ་ཡོད་རེད། འདྲ་མི་འདྲ་ཡོད་རེད། ད་འདི་ན་ཞབས་ཁྲ་མོག་མོག་རྒྱུ་མ། སོ། ཡ་ཡ་ཡ། ད་ཁོ་ཚོ་ཡ་ཨ་ཅག་ལ་རྔན་པ་ཞིག་སྤྲད་ནས་ར། ཨ་ནི། དེ་ནི། བྱིན་རླབས་ར། མ་ཎི་རིལ་བུ་ཞིག་སྤྲད་ཡིན་ན། ད་ཡང་ཕྱི་རྒྱལ་སྡེ་བ་ཡག་པོ་ད་འདི་མི་ལ་རྔན་པ་སྤྲད། ཨོ་ཁེ། བཟའ་ཟླ་ལ་སྤྲད་ལ། བཟའ་ཟླ་ན། ཨོ་ཁེ། ད་ཁ་ལག་ལས་རན་སྟོན་གྱི་ཡིན་ཤོག་ར། ཚང་མ་ལ་ལགས་སོ། ཨོ་ཁེ། དེ་སྦྱིན་བདག་དངོས་གནས་ལས་དེ་སྦྱིན་བདག་སྦྱིན་བདག་མ་བརྗེད་ལ། ཡང་ག་རེ། དེ་ཕག་ཤ་ངོ་མ། དེ། འདི་ཚང་མ་རང་རེད་དེ། པར་རྒྱག་པར། དེ་པེ་སི་ཏུ་ཕུ། ཏུ་ཕུ་ཏུ་ཕུ། དེ་མིང་ལ་ཏྲི་མོ་ར། དེ་ཏྲི་མོ་མོ། དེ་མིང་ལ་ཅ་བ་ལ་ན་དེ་རེད། འབྲས་ལ་ན་དེ་རེད། ཨོ་ཁེ། ད་ཞེ་དྲག་སྙན་པོ་བྱོས་ན་ཚང་མ་ལོ། ཨ་ལེ། ཡ་ད། སེ། ད་རེ་ད་ཨོམ་ཙེ་གོ་ཙེ་ཡ་ནི། འདི་བྱ་ཤ་ཡིན་གྱི་མ་རེད། དེ་འདི་བྱ་ཤ་ཅི་ཅི་ཅི་ཡིན་ནི་ཤོ། དཔེ་ཡ་ཨོམ་ཙེ། ཨོམ་ཙེ་ཨོམ་ཙེ། ཡ་ཨོམ་ཙེ། ཨོམ་ཙེ། ང་ཚོ་རོགས་པ་ཚང་མ་ཁ་ལག་ཟས་རེད། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལངས་མཁན་མེད་ནས་ཀྱང་། ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས། དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། སྦྱིན་བདག་ལགས་དེ་ང་ཚོ་སྦྱིན་བདག་ལགས། ཨོ་ཝེ་ནི་མོ་མོ་བ་ཅི་དེ་ལ་ཀྲུ། ར། མོ་བ་ཅི་དེ། ཡག་པོ་དང་སྦྱིན་བདག་ལ་སྦྱིན་བདག་ནི་མོ་ལ་ཨོ་ཌར་སྤྲད་པ་ཁ་སང་ནི་ཟེར་རོ་ཞིག་ལ་ཡིན་པ། ཨ་མ་མོ་བ་སྦྱིན་བདག་ཨ་མ་དང་། ཨ་མ་དང་ཨ་དེ། དེ་ཞིམ་པོ་དང་། དེ་ལ་ཀྲུ་ག་བ་ཞིག་ལས། ར་ཇི་སི་ཐན། ར་ཇི་སི་ཐན། ར་ཇི་སི་ཐན་ལ་ཌུ་ལ་ས་ལས་སླ་བོ་ར་ས་མ་འདུག་དེ་གར་ཁོ་ཤི། རི་ཛེ་ནས་དེ་སི་གི་ག་ཞིག་ལ་ཌུ་རེད་ར། དུ་བ་འདི་ལ་ཌུ་དུ་བ་ལས་སླ་བོ་ར་མ་རེད། དོན་དག་དོན་དག་དམིགས་བསལ་ཡོད་མ་རེད། ཁོ་ག་རེ་ཡོད་ར་ལ་ཌུ་ལས་ཕར་འགྲོ་གོ་ནི། སྦྱིན་བདག་སྦྱིན་བདག་ཟ་ཁང་སྦྱིན་བདག་ཕྱི་རྒྱལ་རེད་ཕྱི་རྒྱལ་ཕྱི་རྒྱལ། ཁྱོད་འགྲོ་དུས་ཚང་མ་ང་ཚོ་མ་ལག་ཞིག་ཏུ་བལྟ་ཉན། དེ་ད་ཉག་ད་ཉག་ད་ཟིན་སྟེ། ཁོ་ཡ་ཁ་ཚོ་ཁུམ་བྱེད་དེ་ད་ཉན་ན། ད་ཉག་ད་ཉག་ལས། ཧྥ་རན་སི་རེད་ཧྥ་རན་སི། ད་ཚང་མ་བ་རི་བ་རི་རེད་དེ། འདི་ག་རེ་ཁེ་ན་ཌ། ཨ་རི། ཁེ་ན་ཌ་ཨ་རི། ད་འདི་ང་ཚོ་ཁ་ལག་ཟ་ས་ཡིན་ཏེ། ཁ་ལག་ག་འདྲ་བྱུང་ས་དེ་རེད། ཁ་ལག་ད་ཡག་པོ་བྱུང་སོང་། ཁ་ལག་འདི་ན་ཞིམ་ཤོས་ག་རེ། འདི་ན་ནི་ཞིམ་ཤོས་ཨེ། སོ་སོ་དགའ་ཤོས་རེད། ང་དགའ་ཤོས་དེ་ཤ་བཀྲ་དེ་དང་ཕག་ཤ་དེ་ཡག་པོ་འདུག་ཕག་ཤ་ཨེ། ཨོ་ཁེ། རྡོ་རྗེ་བྷའི། ཨོ་ང་རང་ཞིམ་པོ་འདུག་ཡ། འདི་ན་ཞིམ་ཤོས་དེ་རེད་ཤག་ད་ལྟ། ཨ་རེད་དེ། ལྟོ་བ་བཏང་ཡ་ཤ་ཟེར། བེ་ཚེ་དང་དེ་ཏུ་ཁུ་འདུག་ར། མིག་སི་རེད། དེ་ཡང་དེ་ཡང་མིག་སི་རེད། ཨ་ནི་ཤ་བཀྲ་དེ་ཡག་པོ། ཨ་ཡག་པོ་ཚང་མ་ཡག་པོ་འདུག་ཡ། དེ་ཨོ་ཁེ། ཨ་ནི་ཨ་ཕ་ན་ཆུ་ཚང་བྷའི་ཁོ་ཚོ་ནང་ཁ་ལག་དགོས་ར། མེད། ནང་ཁ་ལག་བེ་ཚེ་བར་དུ་ཟ་ཨོ་ནང་ཁ་ལག་མང་ཤོས་འདི་ཟ་འདུག་བེ་ཚེ། བེ་ཚེ། བེ་ཚེ་ད་དོ། ཨོ་ཁེ། དེ་ཁ་ལག་ང་ཚོ་མང་ཆེ་ད་སྟོང་པ་ཆ་ཟ་ར། ད་ཙོང་རུ་མ་ཧ་ཅི་ཤ་འདི་སུ་ཁེ་དེ། པེག་བྱས་པེག་འདི་པེག་བྱས་འདི་པེག་འདི་པེག་འདི་པེག་བྱས། དེ་ཁོ་ཟ་ཡ་ཟེར་ད་ལ། ནང་ཁ་ར། ཨོ་ཁེ། ཁྱེད་ཚང་ཁྱིམ་ལ་ཁྱེད་ཁྱེད་མེད། ཁོ་ཡ་ད་ལྟ་རེད་ཅི་ར། ཨ་ལ་ཡོད་མ་ར། ཨོ་ཁེ། ད་ང་ཚོ་དེ་རིང་ཁ་ལག་ཡག་པོ་བྱུང་ཟེར་ཚང་མ། ཨའི་ཕོན་ཨའི་ཕོན་ག་ཅི་དེ་རེད་པ་དེ་ཨའི་ཕོན། ཨའི་ཕོན་ ཨའི་ཕོན་ 17། ཨའི་ཕོན་ 17 པྲོ་ཞིམ་པོ་འདུག་ད། ད་ཚེ་རིང་ཨའི་ཕོན་ག་ཚོད་ཉོས། ང་ཨའི་ཕོན་ 18 དགོས་རེད། ཨའི་ཕོན་དེ་བརྗེ་པོ་རོགས། ཅན་ཅི། ད་མགྱོགས་པོ་སླེབས་ཡོད་པས་ཡང་པར་ཊི་ཡོད་ལ། པར་ཊི། རྫ་མ་ནས། ཨ་ལེ། ང་བས་རྫ་མ་ང་བས་རྫ་མ་ས་དེར་ད་ང་ཡིན་ཀམ་པི་ཊི་ཤན་བྱས་ཏེ། དཔེ་ཆ་སུ་མང་སལ་ཏལ། 19, 18, 18། དང་པོ་18 ལས་ཆུ་ལས། 18། སྦྱིན་བདག་ཁོ་ལ་སྦྱིན་བདག་སྦྱིན་བདག་ཁོ་ལ་ཁེ་ན་ཌ་ལ་སྦྱིན་བདག་ཅིག་ཨ། ཁྱེད་མེད། ཇ་ལ་ཧོབ་ག་ལ་སར་པ་རའི་ཛི་ཆེན་པོ་སྟེར་བོར་ད་ཡ། ཁྱེད་ད་ལམ་མོ་ཊ་དེ་ཟ་བོ་དེ་རོ་སྟེར་བོར་ད་ཡ། ཧོབ་ག་ལ་ཟིང་ལ་ཡོད་ད། ཨའི་ཕོན་དུ་ཆོད་ད་ཡ་ན། ཨའི་ཕོན་དུ་ཆོད་ད་ཡ། ཅི་ཡོད་ད་ནས་མོ་ཊ་དེ་ཟ་ཅི་ཡོད་ད་ནས་མ་ཅི། རེད་རེད། ད་རྗེས་མ་ལོ་རུ་ས་ཡ་རེད་བས་འདི། ད་དཔེ་ཆ་ས་བོར་ད། རྫ་མ་ན། ས་བོར་རེད་རྫ་མ་ཏོ་རེ་དུས་ཚོད་སླེབས་ད། ང་ཏེ་ང་ཚོ་ ནི་ཡང་ཀ་ལེ་ཀ་ར། ཐོ་ས་རེད་ད། ལ་མི་ཐོ། ད་ལོ་ལོ་མ་ next year ད་དཔེ་ཆ་ས་ཡ་རེད། ཡུ་ཊུབ་པེ་མེན་ཊི་ཏིས་ཏིས་ཏིས་ས་ར། ཆུ་ཐིགས་ས་ག་རེ་རྒྱ་མཚོ་ལ་ཏིས་ཏིས་ཏིས་བླུགས་ར། ཨ་ལུ་ཀུ་སོང་ཡ་ཡིན་ལ་ཨ་ལུ་ཀུ། སུ། རང་ལ་སཔོར་ཊི་དགོས་རེད། ང་ལ་མིག་གཏོང་བ་དེ་ང་ལ་མིག་གཏོང་སོང་ཡ་ད། ང་དེ་ང་ལ་མིག་གཏོང་རེད་ལ་ཤོར་ར། ང་ཧར་སོང་བསམ་བློ་བཏང་ཡིན། པ་ནི་པུ་རི་སོང་། ང་པ་ནི་པུ་རི་སོང་ཡ་པ་ནི་པུ་རི། གོ་ག་པ་རེད་གོ། པ་ནི་པུ་རི། རྗེས་མ་ལ་འབྲེལ་ད་ང་ཚོ་པ་ནི་པུ་རི་སོང་། ཨོ་ཁེ། ད་ལོང་ཡ་ད་གཅིག་གཅིག་ད་ཆ་ག་ར་ཏག་ཏག་ཟེར། ཟླ་བ་ཟླ་བ་གཅིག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 ་ཟེར། ཟླ་བ་རེད། ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ར། ང་ཚང་མ་གནང་རོགས་བྱེད་ཡ་མཉམ་དུ། མཉམ་དུ་ཤུགས་ཆེ། 10K ད་ད་ལྟ་དེ་ཟེར་དུས་ཚོད་ཡོད། དེ་རིང་ཁ་ལག་དེ་ལ་ཁྲིད་ཀྱི་རེད་འགྲོ། དེ་རིང་ཁ་ལག་དེ། ངོས་དེ་ཁྲིད་ཀྱི་རེད་དེ་རིང་ཁ་ལག་དེ། ཨོ་ཁེ། ཡིན་ཚ་ཟེར། རེ་བ་དང་འབོད་སྐུལ་ཡིན། ཨོ་ཁེ། ད་ནི་མི་ཡོང་སོ་ན་མི་ཡོང་མི་ཡོང་ལྟ་ཡ་མ། རེད། མི་སྐྱེ་ཚང་མ་མི་སྐྱེ་ཚང་མ་རེ་བ་ཡིན། ལགས་སོ། ཡ་ཡ་པ་ར་ཅིག་ན་སོང་ན། ཨོ་ཁེ། བཱའི་བཱའི་ཚང་མ་ལོ། སབ་སི་ཀ་རའི་བར་བསྟན་དོན་དུ་བྱ། བྲེག་བྲེག་ཡོད་ལས་ཤིག་བྲེག་བྲེག་ཡོད་ཡ། ས་ཡི་བཀའ་དྲིན་ཆེ་བ་རེད། གནས་སྐོར་འགྲོ་ན་ཤེས་ཡོང་ལས་ཤིག་མ་འདི་ད་ཇེ་མ་ནི་སི་ད། གནས་སྐོར་འགྲོ་ཡིན་མ་འགྲོ་ཁར་ལུས་པོ་གནས་སྐོར་ལ། ཁ་ལག་ཁ་ལག་མ་ནི་ཙ་མ་ས་ས་ཙམ་ད་ཏི་སི་ས་ཤི་ན་དེ་ཚོ་ད་ས་ཐོང་མི་འདུག་ཤི། ངས་འདི་ཁ་ལག་ཁ་ལག་བཏང་མ་ཐག་ར་ཁོ་ཅིག་ལ་ཡིག་ད་ཡིན། ང་ས་ཡིན་ལ་རེད། ངས་ཁོ་ཟ་ཅིག་मैं गौर से देखो रे। सामने देखो रे। अच्छा है। बढ़िया है। अच्छा है। ད་འགྲིག་སེ་འོ་ཡ། ད་དེ་རིང་ད་ཁ་ལག་ཅིག་པར་ཊི་ལ་བ་ཆུང་ཆུང་ཞིག་བཏང་ཡིན་ད། ཡག་པོ་རུ་བྱུང་ཡོད་ས་རེད། ཨ་ནི་ང་ཚོ་མང་ཆེ་ད་ཟ་ཟེར་ར། ད་ཏིས་ཏིས་ལྟ་ཞིག་འདི་ཕལ་ཆེར་པེག་བྱེད་ཀྱི་རེད་ཟེར། ལགས་སོ། ཨ་ནི་ཚང་མ་ལོ་ད་དེ་རིང་ལ་ཅི་ནི་དུང་འདི་ལ་ཡག་པོ་བྱུང་ནས་རེ་བ་ཡོད། ང་རང་ངོས་ནས་iPhone17Pro འདི་ད་ང་ཚོ་སྔོན་མ་ནས་པར་ཊི་བཏང་བཏང་དུས་ཚོད་ཁ་ལོ་ད་ཏིས་ཅིག་ཁོ་མ་ཟེར་ཡག་ང་རང་འགྲོ་ཆ་བཞག་ན་ང་རང་འགྲོ་མི་འདུག་མ་ན་ལི་ད་ཚོ་བའི་གནས་སྐོར་འགྲོ་ས་འདི་ཅི་ཟ། དུས་ཚོད་དེ་ཁོམ་མ་སོང་ན་ཨ་ནི་དེ་རིང་དུས་ཚོད་སྟབས་བསྟུན་ནས་ཁ་ལག་དེ་བཏང་ཡིན། ཨ་ནི་ལགས་སོ། ཨ་ནི་དེ་རིང་ང་ཅི་ཉིན་མོ་འདི་ད་ག་རང་ཡིན་ལ། ཨ་ནི་ཚང་མ་ནས་ལོག་ན་མཇལ་ཡོང་།